འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པ་ངའི་གནད་དོན་དེ་ག་རང་ཐོག་ལ་ཞུ་ཡི་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གནས་ཚུལ་ཁག་ཆེན་གཉིས་འདྲ་ཅིག་འདུག་བསམ་ཡ། གཅིག་དེ་ཆི་རེད་ཟེར་ཙམ་པ་ད། ར་ཤི་ཡ་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས། ཨ་ནི་ར་ཤི་ཡ་ལ་ད་ཁོ་རང་ཚོ་གི་ཅིག་རྒྱབ་སྐྱོར་ཆེན་པོ་དང་། དེ་བཞིན་གྱི་ཅིག་ར་ཤི་ཡ་ཡིན་ན་ཨི་རན་གྱི་ཉག་ཕྲ་བའི་དུས་སྐབས་འདི་འདྲ་ཡིན་ན། ཨ་ནི་ཅིག་ད་ག་རེ་ལབ་དགོས་རེད། བློ་དཀར་གྲོགས་པོ། ཡང་ན་ད་འགྱུར་མེད་གྲོགས་པོ། ཡང་ན་ཡིད་ཆེས་ཆོག་པའི་གི་གྲོགས་པོ། དེ་འདྲ་ཅིག་ཡིན་ཚུལ། ཁོ་རང་གི་གནས་ཚུལ་བཤད་ཡོད་པ་དང་། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཤར་དུ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ད་རང་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཤར་དུ་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལ་གྷི་རིན་ལན་དང་འབྲེལ་བའི་ཡང་ཉེན་བརྡ་ཅིག་གཏོང་ཡོད་པའི་སྒང་དང་། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་21་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་ཨི་རན་གྱི་ཐོག་ལ་དམིགས་བསལ་གྱི་རྒྱབ་སྐྱོར་ཡོད་པ་མ་ཟད་པའི་གི་ཨི་རན་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ། དེ་བཞིན་ར་ཤི་ཡ་འདྲ་ཡིན་ན་བློས་འཁེལ་ཆོག་པའི་གི་ད་ལྷག་བསམ་རྣམ་དག་གི་གྲོགས་པོ་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་ཆགས་ཀྱི་དེ་ཆི་རེད་ཟེར་ཙམ་པ། སྤྱི་ཚོགས་ནང་ལོགས་གླེང་གི་མང་པོ་འདྲ་ཅིག་ཆགས་བསྡད་པ་དང་། དམག་འཁྲུག་འདི་འདྲ་འགྲོ་བཞིན་པའི་གི་ཁྲོད་ནས་ད་ར་ཤི་ཡ་ཆ་མཚོན་པ་ཡིན་ན་ཨི་རན་གྱི་མཐུན་ཕྱོགས་རྒྱལ་ཁབ་ཡོད་ཡོད་མེད་མེད་ཅིག་རེད་ནས་དུས། དམག་འཁྲུག་འདི་འདྲ་གི་ཁྲོད་ནས་ཅིག་བྱེད་གི་མི་འདུག་ཅེས། རང་གི་ཐོག་ལ་རྒྱབ་སྐྱོར་ལོང་གི་མི་འདུག་ཟེར་ཡ་འདྲ་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་འདྲ་ཅིག་བྱས། ཕྱོགས་གཞན་ནས་བཤད་པ་ཡིན་ན། ཨ་ནི་ཅིག་ར་ཤི་ཡ་དེ་མངོན་རྒྱུ་མེད་པའི་གི་ཐོག་ནས་ཨི་རན་ལ་དམག་འཁྲུག་གི་རྒྱབ་སྐྱོར་རོགས་པ་བྱས་བསྡད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་འཁོར་སྐར་གི་ལས་གཞི་དང་འབྲེལ་བའི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་ལེ། གསང་བའི་གནས་ཚུལ་དང་འབྲེལ་བའི་ཐོག་ནས། དེ་ཡིན་ཙམ་པ་ད་དེ་འདྲ་ལ་ཨ་ནི་ཅིག་དམིགས་བསལ་གྱི་གསལ་བཤད་ཡོངས་གྲགས་ཀྱི་སྐད་ཆ་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཟེར། དེ་འདྲ་ཡིན་ན་ད་གཙོ་བོ་ཨི་རན་གྱི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ལོ་གསར་པ་གི་སྲུང་བརྩི་ཞུ་ཡག་གི་དུས་ཚིགས་ཅིག་ཆགས་བསྡད་ཀྱི་ཡོད་ས་རེད་པ། དེ་ཉིན་མོ་ལ་བསྟུན་ནས་ད་དེ་ཁ་ཚང་འཁེལ་གྱི་ཡོད་ས་རེད། དེ་ཉིན་མོ་དང་བསྟུན་ནས་ཨ་ནི་པུ་ཊིན་གྱིས་འདི་ལ་ད་གནམ་ལོ་གསར་བཞད་ལ་ཅིག་ག་རེ་ལབ་དགོས་རེད། འཚམས་འདྲི་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་གནམ་ལོ་གསར་བཞད་ལ་ཟེར་ཡོད་ཀྱི་རེད་པ། དེ་དང་འབྲེལ་བའི་ཐོག་ནས་བཤད་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་ཆགས་བསྡད་ཤག་ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་ལོ་གསར་པ་འདི་ལ་ནོ་རུ་ཛི་ལོ་ནས་དེ་འདྲ་ཅིག་ལབ་འདུག་ད་ཨི་རན་གྱི་ད་ཁོ་རང་ཚོ་གི་ལོ་རྒྱུས་དང་དེ་འདྲ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཡང་རྒྱབ་ལྗོངས་ཀྱི་ཐོག་ནས་ཁོ་རང་ཚོ་གི་རིག་གཞུང་གི་ཐོག་ནས་ལོ་གསར་པ་སྲུང་བརྩི་ཞུ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཉིན་མོ་ཅིག་ཡིན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ར་ཤི་ཡ་དེ་ཨི་རན་གྱི་རྒྱབ་ལོགས་ལ་ཡོད་པ་ལ་ཞབས་མནན་གྱི་ཐོག་ནས་ཨ་ནི་པུ་ཊིན་གྱིས་ད་ཁོ་རང་ཚོ་ལ་ལོ་གསར་འཚམས་འདྲི་ཞུས་པ་དང་མཉམ་དུ་ལས་གནས་ཚུལ་སྤེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ནང་ལོགས་གནད་དོན་གཙོ་བོ་ག་འདྲ་བྲིས་ཡོད་པ་ཤེས་དགོས་འདུག་ཟེར་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་གནམ་ལོ་གསར་པ་འདི་དང་བསྟུན་ནས་ཁོ་རང་ཚོ་གི་ད་ལྟ་བླ་མེད་ཀྱི་གཙོ་འཛིན་མོ་ཇི་ཏ་བ་ཁ་མེ་ནེ་ལོ་ཡ་འདི་དང་ཨི་རན་གྱི་སྲིད་འཛིན་གཉིས་གཙོ་བོ་བྱས་པའི་གི་དེ་ཨི་རན་གྱི་མི་མང་དེ་ཚོ་ལ་ལོ་གསར་པ་གི་འཚམས་འདྲི་ཞུས་པ་དང་མཉམ་དུ། ཨ་ནི་དུས་སྐབས་འདི་འདྲ་ལ་ད་ག་རེ་ལབ་དགོས་རེད། ཅིག་ཁོ་རང་ཚོ་གི་ནུས་ཤུགས་ཡང་ན་སྙིང་སྟོབས་ཆེ་ཤོས་ཡོང་དགོས་ཡག་གི་ཁོ་རང་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ཅིག་ད་བརྡ་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་གི་དུས་སྐབས་ཉག་ཕྲ་བ་འདི་འདྲ་ཡིན་ན་ཟེར་དུས་ཙམ་པ་ད་དམག་འཁྲུག་ཕ་ནང་ལ་འགྲོ་བསྡད་པའི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན། ཅིག་ད་མི་འདྲ་མ་སོང་ན་ཅིག་མི་དེ་དངོས་གནས་དྲང་གནས་ཀྱི་ཅིག་ད་ནུས་པ་ག་ཚོད་ཚད་ཀྱི་འདུག་འཇོན་ཐང་ག་ཚོད་ཚད་ཀྱི་འདུག་ལྟ་ས་གི་ཅིག་ཤེས་ཀྱི་འདྲ་མ་སོང་ན་དེ་འདྲ་ཅིག་རེད་ཟེར་ཅིག harsh trials ལབ་ནས་ཁོ་རང་གི་དེ་འདྲ་ཅིག་ལབ་འདུག་ད་དེ་མི་དེ་གི་མི་གཞི་དང་མི་དེ་གི་ཨ་ནི་སྤུས་ཀ་དེ་ངོ་མ་ག་ཚོད་ཡིན་མིན་ཟེར་ཅིག་དེ་འདྲ་གི་ལྟ་ཡག་གི་ད་ད་ལྟ་གི་དུས་སྐབས་དེ་རེད་ཟེར་ཡ་ཅིག་རེད་པ། ད་རྡོག་རྡོག་བཤད་པ་ཡིན་ན་སེམས་ཤུགས་ཆག་གི་མེད་པ། ཨ་ནི་ཅིག་སྔར་ལས་ལྷག་ཙམ་གྱི་སྙིང་སྟོབས་ཆེ་ཤོས་བྱེད་དགོས་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་པའི་གི་ཅིག་རེད་ཤག་ད་གཉིས་པ་དེ་ཆི་བཤད་ཡོང་དུས་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཉག་ཕྲ་བའི་གི་དུས་སྐབས་འདི་འདྲ་གི་སྐབས་སུ་ལ་ཨ་ནི་ཅིག་ར་ཤི་ཡ་ཡིན་ན་ཨི་རན་མཉམ་དུ་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་ཡོད་པ་དང་ཨི་རན་ལ་མཐའ་གཅིག་ཏུ་ ཨ་ནི་ཅིག་དམག་འཁྲུག་འདི་འདྲ་གི་ཁྲོད་ནས་རྒྱབ་སྐྱོར་ཡོད་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་དང་མཉམ་དུ་གསུམ་པ་འདྲ་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་གསུམ་པ་དེ་ར་ཤི་ཡ་ཡིན་ན་ཨི་རན་གྱི་བློས་འཁེལ་ཆོག་པའི་གི་དམིགས་བསལ་གྱི་མཐུན་ཕྱོགས་རྒྱལ་ཁབ་ཅིག་ཡིན་ཚུལ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་མཐའ་མ་དེ་ལ་ཁོས་ཅི་བཤད་ཡོད་འདུག་ཟེར་ཙམ་པ། ད་དམག་འཁྲུག་འདི་འདྲ་འགྲོ་བཞིན་པ་ཡིན་པ་ཡིན་ན་ཀྱང་ཨ་ནི་ར་ཤི་ཡ་དེ་འགྱུར་བ་མེད་པའི་ཐོག་ནས་ཨི་རན་གྱི་རྒྱབ་ལོགས་ལངས་རྒྱུ་དང་ཨི་རན་གྱི་མཉམ་དུ་ཡོད། མ་ཟད་པའི་གི་ཨ་ནི་ཅིག་ར་ཤི་ཡ་ཡིན་ན་ཨི་རན་གྱི་བློ་དཀར་གྱི་གྲོགས་པོ་ལབ་ཡ་ཅིག་ཡོད་རེད་བ། ད་ལྷག་བསམ་རྣམ་དག་གི་གྲོགས་པོ་འདི་འདྲ་ཅིག་ཡིན་མ་གཏོགས་པའི་གི་ཨ་ནི་ཅིག་མགོ་སྐོར་བསླུ་བྲིད་དང་ཨ་ནི་ཅིག་གྲོགས་པོ་ཡིན་པའི་གི་རྣམ་པ་སྟོན། ཨ་ནི་ལྐོག་ལྐོག་སུད་སུད་ནས་དེ་ལ་ངན་བཤད་རྒྱུ་དང་ཨ་ནི་ཅིག་ཁོ་རང་ཚོ་ཁེ་བཟང་ཟ་རྒྱུ་ཟེར་གྱི་རེད་བ། དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཁ་ཞེ་གཉིས་མེད་ཀྱི་གྲོགས་པོ་བློ་ཐུབ་ཅིག་ཡིན་པ་ཟེར་ནས་དེ་འདྲའི་གི་ཁོ་རང་གི་ད་ཅི་ཟེར་གི་རེད་ཅིག་འཚམས་འདྲི་དང་མཉམ་དུ་ལས་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཕུ་ཊིན་རང་གི་ཁོང་ཚོ་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དགྲ་དང་ཆེས་ཆེ་ཤོས་འདྲ་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་ད་དེའི་ནང་ལོགས་ནས་མངོན་ཐུབ་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ར་ཤི་ཡ་དེ་ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་ད་ཨ་མི་རི་ཀ་དང་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ད་གཙོ་བོ་དེ་ཨི་ཟི་རལ་རེད་ནོ་ལེ་རེད། ད་ཁོ་རང་ཚོ་གི་དམག་འཁྲུག་རྒྱབ་རྒྱུ་དེ་ཅིག་འགྲིག་པ་དང་ད་དེ་དགོས་ངེས་ཡིན་པ་ཟེར་ནས་ག་ཚོད་བཤད་པ་ཡིན་ན་ཀྱང་དེ་ལ་མ་ལྟོས་པ་ར་ཤི་ཡ་དེ་དེ་ཚོ་ལ་དགག་པ་རྒྱག་རྒྱུ་མི་འགྲིག་ཚུལ་དང་ཨི་རན་གི་ཐོག་ལ་ཨ་ནི་ཁོ་རང་ཚོ་རྒྱབ་སྐྱོར་བྱས་ནས་དྲང་བདེན་གྱི་ཆེད་དུ་ལངས་དགོས་ཡོད་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་བརྡ་ཤུགས་ཆེན་པོ་ཅིག་བསྟན་པ་དང་མཉམ་དུ་ཨ་མི་རི་ཀ་ལ་ཐད་ཀར་ཨ་ནི་ཅིག་ར་ཤི་ཡ་དེ་མངོན་གསལ་དོད་པོ་གི་ཐོག་ནས་ཨ་ནི་ཅིག་ཨི་རན་གྱི་ཐོག་ལ་ལངས་ཚུལ་གྱི་དགྲ་དང་ཆེ་ཤོས་འདྲ་ཅིག་སྤེལ་བསྡད་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་འདི་འདྲ་ཡིན་ན་ཨ་ནི་ཅིག་རྒྱུན་ལྡན་དང་མ་འདྲ་བ་གི་ཛ་དྲག་གི་གནས་སྟངས་འདི་འདྲ་གི་སྐབས་མཚམས་ཅིག་ནས་ད་དེ་འདྲ་ཅིག་ལབ་དགོས་དུས་ཨི་རན་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་ཅིག་རང་བཞིན་གྱི་དགེ་མཚན་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཉིས་པ་དེ་ངས་ཅིག་གི་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། གོང་ཞུས་ལྟར་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཞབས་ཏུ་ད་ཕ་ནི་གི་ཁོ་རང་ཚོ་གི་དམག་འཁྲུག་དང་འབྲེལ་བ་ལྷག་པར་དུ་ད་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་དེ་དང་འབྲེལ་བའི་བྱང་ཆིངས་སྒྲིག་འཛུགས་ཚོ་ལ། བྱང་ཆིངས་སྒྲིག་འཛུགས་དང་འབྲེལ་བའི་ཞབས་ཏུ་ཁོ་རང་གིས་སྐད་ཆ་ཅིག་བཤད་པ་དང་། ད་དེ་ཉེན་བརྡ་ཅིག་ཆགས་ཀྱི་འདུག་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་རེད་དེ་ཤག་ད་དེ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་ཚུལ་བཤད་བསྡད་པ་དེ་དེ་རིང་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནང་ལོགས་ལ་ཁོ་རང་གི་གཙོ་བོ་སྤེལ་རྒྱུ་དེ་ད་ཅི་ཟེར་གི་རེད་ཅིག་གྷི་རིན་ལན་ཌི་ཟེར་ཡ་ད་ཌེན་མཱག་གི་མངའ་ཁོངས་ལ་ཡིན་པའི་གི་ཕྱེད་ད་རང་སྐྱོང་ཡིན་པའི་གི་ས་ཆ་འདི་ཨ་ནི་ཅིག་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་བདེ་འཇགས་ཆེད་དུ་ཟེར། ད་ཁོ་སྔོན་མ་ནས་བཤད་དེ་རེད་བ། བདེ་འཇགས་དེ་གང་ནས་སུ་གི་ཉེན་ཁ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཙམ་པ་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེན་ཁ་ཆགས་ཀྱི་འདུག་ཟེར་ནས་ཁོ་གིས་དེ་བཤད་ཀྱི་རེད་བ། དེ་གི་རྒྱུ་མཚན་དེ་ནི་ཁོ་གིས་མ་ལངས་པ་ཡིན་ན་དེ་ཚོ་གི་ལན་ནི་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ཟེར་ཡ། ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་དེ་ཡིན་ཙམ་པ་ཨ་མི་རི་ཀ་གི་ལན་དགོས་རྒྱུ་ཟེར་ནས་ད་གཙོ་བོ་ཐུག་ས་དེ་དེ་རང་ལ་ཐུག་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ལན་རྒྱུ་དེ་ཁོ་རང་ཚོ་གི་སྔོན་མ་དམ་བཅའ་བཞག་པ་ནང་བཞིན་གྱི་ཅིག་ཨ་ནི་བསྐྱར་དུ་ཨ་ནི་ཅིག་དེའི་ལན་རྒྱུ་ལ་དེ་འགྲུབ་རྒྱུ་ལ་མཐའ་སོན་པ་བྱེད་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་ཟེར་ན་ཨ་མི་རི་ཀ་གི་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་དེའི་རྒྱུ་མཚན་དེ་ཁོ་གིས་ཅིག་བཤད་ཡོད་ཟེར་ན་རྒྱུ་མཚན་དེ་འདྲ་ཡིན་ན་ཨ་ནི། ད་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་དེ་སྔོན་ཁོ་གི་རེ་སྐུལ་ཞུས་པ་ནང་བཞིན་གི་ད་ཁས་ལེན་བྱེད་རོགས་མ་བྱས་པ་དེ་འདྲ་ཆགས་སོང་ལ་མི་རེད། ཧོར་མུ་ཛི་ལབ་ཡ་འདི་སྲུང་སྐྱོབ་ཀྱི་ཆེད་དུ་ཁོ་རང་ཚོ་གི་དམག་དཔུང་ཕ་ནང་འཛུལ་ཞུགས་བྱེད་རྒྱུ་ཟེར་གཙོ་བོ་དེ་རེད་ནི་ལས་རེད། དེ་ཡིན་ཙམ་པ་རྒྱལ་ཁབ་དེ་ཚོ་གི་ངོས་ནས་བྱེད་རོགས་མི་དགོས་དུས་དེ་ནི་ཁོ་གི་ད་བྱང་ཆིངས་སྒྲིག་འཛུགས་ལ་ད་སྐྱོན་བརྗོད་ཆེན་པོ་བྱས་ཐ་ན་ཤོག་བུའི་སྟག་རེད་ཟེར་ལེ་འདྲ་དང་ད་ཁོ་རང་ཚོ་གཅིག་གིས་འཇོན་གི་མ་རེད་ཟེར་གྱི་འདྲ་དང་། ད་སྐྱོན་བརྗོད་འདྲ་མི་འདྲ་མང་པོ་ཅིག་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་ནི་ལས་རེད། དེ་ནས་རྗེས་ལ་ཁོ་རོགས་པ་མི་དགོས་ཟེར་ལེ་འདྲ་ད་དེ་འདྲ་མང་པོ་ཅིག་ཡོད་དེ་ལས། དེ་ཡིན་ཙམ་པ་ད་རེས་ཀྱི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་བ་ལྟ་བ་ཡིན་ན། ཨ་ནི་ད་གལ་སྲིད་བྱང་ཆིངས་སྒྲིག་འཛུགས་དེ་ཚོ་ཁོ་རང་གི་ད་དེ་རེ་སྐུལ་གཞན་པ་ཅིག་རེད་འདུག་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་ཡོད་ས་མ་རེད། བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་གི་མུ་མཐུད་ནས་ཨ་ནི་ཅིག་ཧོར་མུ་ཛི་ལབ་ཡ་འདིའི་ཤར་དུ་ད་འགྲོ་ལམ་ཕྱེ་རྒྱུ། ཕ་ནི་བདེ་འཇགས་ཀྱི་ཐོག་ལ་འགྲོ་རྒྱུ་སྲུང་སྐྱོབ་བྱེད་རྒྱུ་ཟེར་གི་རེད་བ། དེ་ཨ་ནི་ཁོ་རང་ཚོ་གི་རོགས་པ་མ་བྱས་པ་ཡིན་ན། ཨ་ནི་ཅིག་ད་ཨ་མི་རི་ཀ་གི་བསམ་བློ་གཏོང་རྒྱུ་དེ་ཅི་ཡིན་ཟེར་དུས་ཙམ་པ། ཨ་ནི་ཅིག་གྷི་རིན་ལན་ཌི་ཟེར་རྒྱུ་དེ་ཁོ་རང་ཚོ་གི་སྔོན་མ་དམ་བཅའ་བཞག་པ་ནང་བཞིན་གི་ཨ་ནི་ཅིག་ལེན་རྒྱུ་དེ་མཐའ་སོན་པ་བྱེད་ཀྱི་ཡིན་ཟེར། ད་གང་ལྟར་དེ་འདྲ་གི་ཁོ་གི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་རྒྱུ་མཚན་དེ་ད་ད་ལྟ་བར་དུ་ཨ་མི་རི་ཀ་ཧ་ལས་པ་གི་འགྲོ་སོང་ཆེན་པོ་གཏོང་། བྱང་ཆིངས་སྒྲིག་འཛུགས་འདི་ཚོ་སྲུང་སྐྱོབ་བྱེད་ཡ་ད་དེ་དངོས་གནས་དྲང་གནས་ཀྱི་ གནས་ཚུལ་ཆགས་ཀྱི་ཡོད་པའི་གི་དེ་འདྲ་བཤད་བསྡད་ཀྱི་འདུག་བ། འགྲོ་སོང་ཧ་ཅང་ཆེན་པོ་གཏོང་། ཡིན་པས་ནི་ད་ལྟ་བར་དུ་ཨ་མི་རི་ཀར་སྣེ་གཅིག་རག་ཡོད་མ་རེད། དེ་ད་ལྟ་གི་དུས་སྐབས་དེ་ཡིན་ན་ཁོ་རང་ཚོ་གི་ཚུར་གཅིག་ཨ་མི་རི་ཀ་ལ་རྒྱབ་སྐྱོར་བྱེད་ཡག་གི་དུས་ཚོད་རེད་དེ། དེ་ཡང་བྱེད་རོགས་མེད་ཀྱི། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ཡིན་ན་ད་གྷི་རིན་ལན་ཁོ་རང་ཚོ་གི་སྲུང་སྐྱོབ་ཀྱི་ཆེད་དུ་གླིང་གི་གཞན་ལ་ས་ན་གཏོང་གི་མེད་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དང་མཉམ་དུ་ཁོ་གི་ཅིག་བཤད་དུས་ཙམ་པ་ཨ་ནི་གྷི་རིན་ལན་ལེན་རྒྱུ་དེ་ཨ་མི་རི་ཀ་དང་དེ་བཞིན་གྱི་འཛམ་གླིང་སྤྱི་ཡོངས་ལ་བདེ་འཇགས་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་ལེན་རྒྱུ་ཡིན། གཙོ་བོ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ཉེན་ཁ་མི་ཡོང་ཡག་ཆེད་དུ་ཟེར་ཡ་ཅིག་རེད་བ། དེ་འདྲ་བཤད་ཡོད་པ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་གི་ད་ཅིག་རེ་བ་ལ་གནས་ཚུལ་དེ་གནས་སྟངས་དེ་ཟེར་ཡ་ཅིག་རེད་བ། གནས་སྟངས་དེ་དངོས་སུ་མ་བྱུང་བ་ལ་རེ་བ་ཡོད། དངོས་སུ་མ་བྱུང་བ་ལ་ཟེར་དུས་ཙམ་པ་ད་བྱང་ཆིངས་སྒྲིག་འཛུགས་ཚོགས་མི་དེ་ཚོ་གི་ཅིག་རོགས་པ་བྱེད་རྒྱུ། ཁས་ལེན་བྱེད་རྒྱུ་དེ་བྱས་པ་ཡིན་ན་ནི་གྷི་རིན་ལན་དེ་ཁོ་རང་ཚོ་གི་ཅིག་ད་ད་ལྟ་གི་ཁོ་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་དྲག་པོ་གི་ཐོག་ནས་ལེན་རྒྱུ་གི་རྣམ་པ་སྟོན་བསྡད་པའི་མི་འདུག་དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་མི་ལེན་རྒྱུ། དེ་ཡིན་དུས་ཙམ་པ་ད་དེ་འདྲ་བྱེད་མ་དགོས་ཡ་ལ་ཁོ་རེ་བ་ཡོད་ཟེར་ནས་ཁོ་གི་དེ་འདྲ་ཅིག་བཤད་ཤག་ཡིན་པ་ཡིན་ནི། ཨ་ནི་ཅིག་ག་རེ་བྱུང་སོང་ང་ཚོ་ལྟ་དགོས་ཟེར་ཡ་ཅིག་ཡོད། ད་རྡོག་རྡོག་བཤད་པ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱིས་ག་རེ་ལེན་རྒྱུ་སོང་འདི་ལྟ་ནས་འདིར་ལྟ་ནས་ཐག་ཆོད་གི་རེད་ཟེར་ཡ་གི། ད་རྡོག་རྡོག་བཤད་པ་ཡིན་ན་དེ་ཉེན་བརྡ་ཆེན་པོ་ཅིག་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་མོས་མཐུན་མ་བྱས་ནས་སྔོན་མ་ནང་གི་བཤད་པ་ཡིན་ན་ཨ་ནི་ཁོ་རང་གི་གྷི་རིན་ལན་ཟེར་རྒྱུ་དེ་ལེན་རྒྱུ་ལ་ཐེ་ཚོམ་མེད་པའི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ཁོ་བཤད་རྒྱུ་དེ་ད་ད་ལྟ་གི་མཐའ་མའི་གི་ཐག་ཆོད་འདྲ་དེ་མ་སོང་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་ཁྲིམས་ཁང་ནང་ལ་ཡོད་རེད་ཟེར་ཏེ་ཐག་ཡག་ག་ཅིག་དང་སྡུག་ག་ཅིག་ཟེར་གྱི་ཁོ་རང་ཚོ་གི་ལག་པ་ལ་ཡོད་རེད་ཟེར། ད་ཨ་མི་རི་ཀ་གི་ཡིན་ན་ཐག་བཅད་ཟིན་པ་ཁོ་རང་ཚོ་གི་ཅིག་རོགས་པ་བྱེད་རྒྱུ་མིན་ཟེར་ཡ་གི་གནས་ཚུལ་ཐོན་པ་ཡིན་ན་ཨ་ནི་ཨ་རི་ཀས་གྷི་རིན་ལན་ལེན་རྒྱུ་ཡིན་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དེ་དང་མཉམ་དུ་ཁོ་བཤད་རྒྱུ་དེ་ཁོ་རང་གི་ཐེངས་དང་པོ་ཨ་མི་རི་ཀ་གི་སྲིད་འཛིན་སྐབས་སུ་ལ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་དེ་འདྲ་འཛམ་བུ་གླིང་ནང་ལ་ཡང་རྩེར་སོན་པའི་གི་དེ་འདྲ་གི་ཚེ་ཟེར་གི་རུ་ཁོ་ཅིག་ཁོ་རང་གི་རྒྱབ་བཤད་བྱས་ཡོད། དེ་དེ་བེད་སྤྱོད་དེ་ཁོ་གི་ཆ་ཚང་བ་ཅིག་ད་རེས་འདི་གི་གཏོང་ནས་དེ་གཏོང་ཡ་དེ་འོས་བབ་ཅིག་ཡིན་པ། ཨ་ནི་ཅིག་ཁོ་རང་གི་ཐོབ་ཚུལ་གི་ཐོག་ནས་ག་རེ་ཡག་ག་འདུག་བསམ་བསམ་ཅིག་མཐོང་བ་ཡིན་ན་དེ་གཞན་པ་ལ་ཅི་ཡང་ལྟོས་མ་དགོས་ཐོག་ནས་ཁོ་འདི་བེད་སྤྱོད་གཏོང་རྐྱང་བྱེད་ཡ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་ད་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ལོག་བྱུང་དུས་ཙང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་གི་འདུག་དེ་འདྲ་ཡིན།